སྤྱིར་བཏང་ལོ་གསར་ལབ་མཁན་འདི་ད་བྱུང་སྟངས་སུ་ལོ་རྩི་སྟངས་ལོ་སྦྱོར་བ་ལོ་གསར་ཟེར་དུས་སྐབས་སུ་ལོ་འགོ་རྩི་སྟངས་ཅིག་དང་ཨ་ནི་ལོ་ཧྲིལ་པོ་ཅིག་འཁོར་བྱས་ལོ་གསར་པ་ཅིག་སྲུང་བརྩི་ཞུ་ཡས་དང་འདི་གི་དོན་དག་ཅིག་ཆགས་བསྡད་ཀྱི་འདུག་ད་དེ་རྩི་སྟངས་འདི་ང་ཚོའི་བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་ཞུ་མཁན་ཅིག་ཡོད་རེད། སྤུ་ལྡེ་གུང་རྒྱལ་གྱི་གཡས་གཡོན་དུས་སྐབས་སུ་ཨ་ནི་ལྷོ་ཁའི་གི་ཡར་ཀླུང་ངོས་ལ་དགའ་མོ་བལ་རྩིས་མ་ཟེར་མཁན་ཅིག་ག་རེ་ཟེར་ན་ད་ང་ཚོའི་བུད་མེད་ཅིག་གིས་ཨ་ནི་རྩིས་པ་ང་ཚོའི་ནམ་མཁའི་འགྲོས་དེ་འདྲ་ལ་བལྟས་ཤིང་རྩིས་རྒྱག་མཁན་དེ་འདྲ་དུས་ཚིགས་དེ་ཤེས་འདུག་ཉི་མ་ལྷོ་བགྲོད་དང་བྱང་བགྲོད་འགྲོ་སྟངས་དེ་ལ་བལྟས་རྗེས་ཨ་ནི་གཟའ་སྐར་རྒྱུ་སྦྱོར་ཟླ་བའི་འཕེལ་འགྲིབ་ཨ་ནི་རྒྱུ་སྐར་28ཀྱི་འགྲོས་ཨ་ནི་གཟའ་བདུན་ཡང་མིན་ན་གཟའ་བརྒྱད་ལབ་ཀྱི་རེད། འོ་དེ་ཚོའི་འགྲོ་སྟངས་དེ་ཚོ་ལ་བལྟས་རྗེས་གཞི་ནས་ཨ་ནི་མོ་རང་གི་དུས་བཞི་གི་ཨ་ནི་འཕེལ་འགྲིབ་དེ་ཤེས་རེད། དུས་ཚིགས་བཞིའི་འཕེལ་འགྲིབ་དེ་ཤེས་ཡོང་རྗེས་ད་དེའི་དུས་སྐབས་དེ་ལ་ཨ་ནི་དུས་ཚིགས་བཞིའི་འཕེལ་འགྲིབ་ལ་ཨ་ནི་དྲོད་རླུང་འཕེལ་རྫོགས་ཟེར། དཔྱིད་ཟླ་གསུམ་ལ་དྲོད་རླུང་འཕེལ་རྫོགས་ཟེར་བྱས། དབྱར་ཟླ་གསུམ་ལ་འདབ་རྒྱས་དུས་ཟེར་བྱས། སྟོན་ཟླ་དུས་གསུམ་ལ་འབྲས་ལྡན་དུས་ཟེར་བྱས། ད་དགུན་ཟླ་གསུམ་ལ་ཨ་ནི་གྲང་རླུང་ཚོགས་ཟེར། འོ་དེ་འདྲས་བྱས་རྗེས་དུས་ཚིགས་བཞི་ལ་ཨ་ནི་ཟླ་བ་གསུམ་གསུམ་བྱས་རྗེས་ལོ་འཁོར་12ཅིག་ཡོད་རེད་བ། ང་ཚོའི་ག་རེ་ཟེར་ན་དེ་ལོ་གཅིག་ལ་ཟླ་བ་12རྩི་སྟངས་ཡོད་རེད་བ། འོ་ད་འདིའི་གི་འགྲོ་སྟངས་དེ་ཅིག་རྩིས་ཀྱི་འགྲོ་སྟངས་གཏན་འབེབས་ལ་ཆགས། རྩིས་ཀྱི་འགྲོ་སྟངས་གཏན་འབེབས་ཆགས་ཡོང་དུས་ཨ་ནི་དྲོད་རླུང་དུས་ཀྱི་ཐོག་མ་ཨ་ནི་ཡར་ལྷ་ཤམ་པོའི་མཚོ་ཁ་ལ་ཨ་ནི་ད་ཡར་ཀླུང་ཁུལ་གྱི་ཕོ་གཞོན་མོ་གཞོན་དེ་ཚོ་ཚང་མ་འདུ་འཛོམས་བྱས་རྗེས་ཨ་ནི་ལོ་བསུ་བའི་གི་མཛད་སྒོ་དེ་འདྲ་དབྱར་ག་རེ་ཟེར་ན་དེ་ཚོགས་ཡོད་རེད། མཛད་སྟོན་ཟེར་ན་ང་ཚོས་སྤྲོ་ཚོགས་དེ་འདྲ། ད་དེ་འདྲ་ཚོགས་ཡོང་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ཨ་ནི་མཉམ་དུ་ཁམ་སྡོང་ལ་ཡར་ལྷ་ཤམ་པོའི་གི་འཁྲིས་ཀྱི་ཁམ་སྡོང་དེ་ཚོ་ལ་ཨ་ནི་ཁམ་བུའི་མེ་ཏོག་འཁྲུངས་ཅིག་ད་ཁམ་བུའི་མེ་ཏོག་སྐྱེས་པ་དེ་ནི་གཞི་ནས་དྲོད་སླེབས་པ་དེ་ངོས་འཛིན་ཡས་དང་ར་སྤྲོད། ད་དེའི་གི་དྲོད་སླེབས་པ་དང་དེ་གནས་ཚུལ་དེ་རྒྱལ་པོ་ལ་ཡར་ཞུས་ཅིག་ཨ་ནི་དཔྱིད་ཀྱི་ཐོག་མ་དྲོད་སླེབས་ཅིག་ས་ཞིང་འདེབས་བརྐོ་བྱེད་ཀྱི་མཛད་སྟོན་དེ་རྒྱལ་པོ་ལ་ཚོགས་དགོས་ཀྱི་སྙན་སེང་ཞུ་གི་འདུག་བ། འོ་འདི་འདྲས་བྱས་རྗེས་གཞི་ནས་ང་ཚོས་ལོ་རྩི་ཡས་ཀྱི་ལོ་ཡི་འགོ་རྩི་ཡས་ཡོད་རེད་བ། འདུག་སེ་བྱས་རྗེས་ཨ་ནི་ལོ་གསར་ཐོག་མ་གི་བྱུང་སྟངས་ཟེར་ན་བཏང་སྟངས་ཟེར་ན་འདྲ་དུས་འདུག་སེ་བྱུང་རེད་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ལོ་གསར་བཏང་སྟངས་ཡོད་རེད་བ། ད་ཕྱིས་ཕྱིས་ལ་ང་ཚོས་ཀྱི་ལོ་གསར་ལ་མང་པོ་ཞེ་པོ་ཡོད་རེད་བ། ང་ཚོས་སྤྱི་ཟླ་11པའི་ལོ་གསར། 12པའི་ལོ་གསར། 10པའི་ལོ་གསར། ཨ་ནི་དེ་ག་ནང་བཞིན་རྒྱ་མི་གི་ལོ་གསར་གྱི་ཤུགས་རྐྱེན་ཐེབས་ཡོད། དེ་འདྲའི་ལོ་གསར་ཚང་མ་ལོ་གཞི་རྩའི་ང་ཚོའི་གི་དམངས་སྲོལ་གྱི་བྱེད་སྒོ་དེ་ཐོག་མའི་གི་བྱེད་སྒོ་དེ་རང་འཇགས་བྱས། ཡིན་ནའང་ལ་ད་ལོ་འགོ་རྩི་སྟངས་ཐོག་ལ་ཨ་ནི་རྒྱ་ནག་དང་སོག་པོ་དེ་ཚོའི་གི་ལམ་ལུགས་ཀྱི་ཐོག་ནས་ཚུར་ང་ཚོ་ལ་ཤུགས་རྐྱེན་ཐེབས་རྒྱུ་དེ་འདྲ། ཡང་ལོ་འགོ་རྩི་ཡས་འགའ་ཤས་ལ་རྒྱ་གར་སངས་རྒྱས་ཆོས་ལུགས་པའི་གི་ཨ་ནི་ལོ་ཡི་འགྲོ་སྟངས་ཀྱི་རེད་བ། ང་ཚོའི་ད་དུས་འཁོར་གྱི་ལོ་ཡི་འགྲོ་སྟངས་ལ་སོགས་པའི་དེ་འདྲས་ཀྱི་རྩི་སྟངས་ཀྱི་བྱས་རྗེས་ལོ་འགོ་རྩི་སྟངས་ལ་ད་ང་ཚོའི་འདྲ་མི་འདྲ་མང་པོ་བྱུང་རེད། ཡིན་ནའང་ལ་ལོ་འགོ་ག་ལ་རྩི་ན་མ་ཟེར་ན་ལོ་གསར་ངོས་བཟུང་བའི་ཉིན་དེ་བྱེད་སྒོ་དེ་ཐོག་མའི་གི་ང་ཚོའི་གི་རྒན་མོ་བལ་རྩིས་མའི་ཨ་ནི་ག་རེ་ཟེར་ན་སྤུ་ལྡེ་གུང་རྒྱལ་སྐབས་ནས་ལོ་གསར་བྱུང་རེད་ཟེར་རྒྱུ་ར། འོ་འདི་གི་དམངས་སྲོལ་བྱེད་སྒོ་དེ་རྒྱུན་འཛིན་ལུགས་ཤིག་རང་འཇགས་བྱས་ཡོད་ས་རེད་བསམ་བསམ་ཞིག་འདུག་ང་ཚོས་རྒྱལ་པོ་ལ་ག་རེ་ཟེར་ན་ད་ཡ་སྙན་སེང་ཞུ་དགོས་རེད་བ། སྙན་སེང་ཞུ་དུས་སྐབས་སུ་ད་ག་འདྲ་ཞིག་ང་ཚོས་ཅིག་ཕུལ་དགོས་ཟེར་ན་ད་ཡར་ལྷ་ཤམ་པོ་གི་ཁམ་སྡོང་ལ་མེ་ཏོག་འཁྲུངས་པ་ལྟ་བུ་ཞིག་ད་དཔེ་བཤད་ན་ད་དྲོད་སླེབས་ཤག་ནི་ཅེ་དཔྱིད་སྟོན་དཔྱིད་ཀྱི་སྟོན་མོ་དེ་བྱེད་དགོས་འདུག་ཟེར་གི་དེ་འདྲའི་སྙན་སེང་ལུགས་ཤིག་འབུལ་སྲོལ་ཞིག་ཡོད་ས་རེད་བ། ད་དེ་ག་ནང་བཞིན་ཨ་ནི་ང་ཚོས་ལྷག་པར་དུ་ཨ་ནི་ལོ་ཕུད་ལབ་མཁན་ལོ་གསར་གྱི་ལོ་ཕུད་བཏབ་པའི་ཟེར་དུས་ང་རང་ཚོ་ནམ་རྒྱུན་ཅིག་བཏབ་བསྡད་ཀྱི་ཡོད་དེ་གལ་ཆེ་བོ་ཞེ་པོ་བརྩི་གི་འདུག་སྔོན་མ་ཡིན་ན་ལོ་ཕུད་ཆག་པ་ཆག་པ་ཞིག་ག་རེ་ཟེར་ན་ཡ་འབུལ་ཡས་ཤིག་ལམ་སྲོལ་འདུག་བ། རྗེས་དེ་ལ་ནི་ཁོ་སྟབས་བདེ་རུ་འགྲོ་ཡས་དང་མཛེས་དཔྱོད་དང་རྒྱས་སྤྲོས་ལ་འགྲོ་བྱས་གཞི་ནས་ང་ཚོའི་གི་ཕྱིའི་གི་གྲོ་སོ་ཕྱེ་མར་ལབ་མཁན་དེ་བརྒྱུད་རིམ་ཅིག་བྱུང་བསྡད་ཡོད། ད་དེ་ཡང་ལོགས་ཀ་ཞིག་ཆགས་བསྡད་ཀྱི་འདུག་ད་སྡེར་ཁ་ལབ་མཁན་དེ་ང་ཚོའི་ལོ་གསར་གྱི་སྐབས་ཀྱི་ད་ཆ་རྐྱེན་ཟེར་ན་འདྲ། ཅིག་མཆོད་པ་གཤོམ་ཡས་ཟེར་ན་འདྲ། རྟེན་འབྲེལ་མཚོན་ཡས་ཟེར་ན་འདྲ། ཡོད་ན་མེད་ན་དེ་སྡེར་ཁ་དང་གྲོ་སོ་ཕྱེ་མར་ལབ་ཡས་དེ་ཆགས་བསྡད་ཀྱི་འདུག་ད་སྡེར་ཁ་ལབ་ཡས་ཁོ་རང་གི་སྤྱིར་བཏང་གི་ཐ་སྙད་ཁོ་རང་སྡེར་མ། ང་ཚོས་སྡེར་མ་ཟེར་དུས་སྐབས་སུ་ཞབས་མཐོ་པོ་ཡོད་རྒྱུ་གི་སྣོད་ཅིག་ཡོད་རེད། ད་དེ་ལ་ང་ཚོས་རྒྱུ་ཆ་ཟངས་ལས་བཟོས་རྒྱུ་དེ་འདྲ་ཡོད་རེད། ཤིང་ལས་བཟོས་རྒྱུ་དེ་འདྲ་ཡོད་རེད། ཤིང་སྡེར་དང་ཟངས་སྡེར་དང་དངུལ་སྡེར་དང་ཟེར། ད་དེ་ཁྱིམ་ཚང་སོ་སོའི་གི་ཆ་རྐྱེན། དཔལ་འབྱོར་གྱི་གཞུང་ལ་གཞི་བྱས་སྡེར་མ་འདྲ་མི་འདྲ། སྤྱིར་བཏང་གི་སྡེར་མ་ཟེར་དུས་སྐབས་སུ་སྣོད་ཆས། སྣོད་ཆས་ཨ་ནི་ཁོ་ཞབས་མཐོན་པོ་ཡོད་རྒྱུ་ཞིག་ཡ། ཁ་དེ་ཁྱག་ཁྱག་ཞུ་འདུག་བྱས་ས་དེ་འདྲ་ལ་སྡེར་མ་ལབ་ཀྱི་རེད། ད་སྡེར་མ་ལས་སྒང་ལ་ཁ་ཟེར་དུས་སྐབས་སུ་འདིའི་སྒང་ལ་ཨ་ནི་སྒྲིག་ཡས་འམ་བཞག་ཡས་ཀྱི་དོན་དག་ལ་གོ་འགྲོ་དགོས་ས་ར། སྡེར་ཁ་ཟེར་དུས་སྐབས་སུ། ད་ཡིན་ན་ལ་དེ་འདྲ་ང་ཚོ་སྐབས་སུ་བབས་པའི་སྡེར་ཁ་དེ་ག་འདྲ་ཞིག་ལ་གོ་དགོས་ཟེར། ནམ་རྒྱུན་ང་ཚོས་སྡེར་ཁ་སྒྲིག་དང་ཟེར། ལོ་གསར་སྡེར་ཁ་ཟེར་དེ། སྣོད་ག་ད་ཤིང་ཟེར་ན་ཟངས་ཟེར་ན་ག་འདྲ་ག་ལ་བཟོས་པའི་ཞབས་མཐོ་པོ་དེའི་སྒང་ལ་ཡ་ག་ཟེར་ན་སྒྲིག་བཞག་ཡ་གི་ཨ་ནི་ང་ཚོས་ཞིང་འབྲོག་གཉིས་ཀྱི་ད་ལོ་གསར་གྱི་རྟེན་འབྲེལ་དེ་གཙོ་བོ་ཞིང་པ་དང་འབྲོག་པའི་གི་ཐོན་སྐྱེད་དང་འབྲེལ་བ་ཡོད་རྒྱུ་གི་སྲོལ་རྒྱུན་ཅིག་རེད་བ། འདིའི་ནང་ནས་ཨ་ནི་ཞིང་པའི་གི་ཨ་ནི་ཐོན་སྐྱེད་ཀྱི་གཙོ་བོའི་ནང་ནས་ག་རེ་ཟེར་ན་ད་ནས་དང་གྲོ་རེད་བ། འདིའི་གི་གྲོ་ཞིབ་ཞིབ་བཏགས་ཅིག་བཟོས་རྒྱུ་གི་ང་ཚོས་གི་དཀར་གྲོ་ལབ་ཀྱི་རེད་བ། དཀར་གྲོ་ལབ་ན་དེ་ཤ་ད་ང་ཚོས་སྣུམ་བསྲེགས་བག་ལེབ་ལབ་ཀྱི་རེད་བ། སྣུམ་བསྲེགས་བག་ལེབ་འགའ་ཤས་ཀྱིས་བཞེས་གྲོ་ཡང་ལབ་ཀྱི་རེད། བྱས་ཙང་བཞེས་གྲོ་ད་དབྱིབས་འདྲ་མི་འདྲ་བཟོས་ཅིག་སྒྲིག་ཡས་དང་། ཨ་ནི་དེ་འབྲོག་པའི་གི་ད་ཕྱུགས་རིགས་ཀྱི་སྙིང་པོ་ཟེར་ན་འདྲ། ཕྱུགས་རིགས་ད་ཅིག་བྱས་ཅིག་ང་ཚོས་གསོ་སྐྱོང་བྱས་ཅིག་ང་ཚོར་དགོས་མཁོ་ཆེ་ཤོས་ཅིག་ག་རེ་ཟེར་ན་ཤ་དང་མར་ལབ་ཀྱི་རེད་བ། འདིའི་གི་ཤ་དེ་ཨ་ནི་ག་རེ་ཟེར་ན་དེའི་སྣོད་དེའི་སྒང་ལ་སྒྲིག་ཅིག་ཨ་ནི་བང་སྒྲིག་པོ་བྱས་དེ་ལ་སྤྱིར་བཏང་ང་ཚོས་སྡེར་ཁ་ལབ་ཀྱི་རེད། སྡེར་ཁ་དེ་འདུག་སེ་རྟེན་འབྲེལ་དང་མཆོད་པའི་མཛད་བྱ་རང་ལ་དང་རྟེན་འབྲེལ་མཚོན་ཡས་ཀྱི་ཆེད་དུ་བསྒྲིགས་པ་ཙམ་རེད་མ་གཏོགས་པའི་གི་ཁོ་ལ་མཆོད་ཡས་ཟེར་དང་ཞུ་ཡས་ཟེར་དེ་འདྲ་ཡོད་མ་རེད། དཔེ་བཤད་ན་ང་ཚོས་ལོ་གསར་སྐབས་སུ་སྡེར་ཁ་བསྒྲིགས་ན། ཁ་ཐུག་ལ་ཡ་དཀོན་མཆོག་རང་ལ་མཆོད་པ་འབུལ་ཡ་རེད་མ་གཏོགས་ཁོ་ལ་དེ་གར་ང་ཚོས་ཟས་མཆོད་ཡ་ཟེར་དེ་འདྲ་ཡོད་མ་རེད་བ། དེ་ག་ནང་བཞིན་ཆང་འཐུང་མཛད་སྟོན་ཆེན་མོ་དེ་ཚོའི་སྐབས་སུ་དང་སྤྱིར་བཏང་ཞལ་ལག་བཏང་དུས་སྐབས་སུ་སྡེར་ཁ་སྒྲིག་གི་རེད། སྡེར་ཁ་ཅོག་ཙེ་མཚམས་མཚམས་ལ་ནི་སྡེར་ཁ་དེ་འདྲ་ཤ་དེ་འདྲ་ལྷུ་བའི་ཤ་ལྷུ་6་3་18་ཟེར། སེམས་ཅན་གཅིག་ལ་ནི་ཤ་ལྷུ་18་ཡོད་རེད། ང་ཚོས་བྱས་ན་ཤ་རྡོག་ལ་ཤ་རྡོག་ཚོད་ཅན་ཟེར་གི་རེད། ད་ང་ཚོས་ད་རྡོག་ཚོད་ཆུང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 ་ར། དངོས་གནས་བྱས་ན་རྡོག་ཚོད་དེ་ཤ་ཁོག་གཅིག་རྡོག་རྡོག་བཟོས་པ་ན་18་ཡོད་རེད། ལྷུ་18་ལ་སྤྲད་ཡ་ཡོད་རེད། འོ་དེ་འདྲས་ཀྱི་ཨ་ནི་ད་ལྷུ་ཁ་ཤས་ཁ་ཤས་ཁ་ཤས་ཨ་ནི་ཟངས་སྡེར་འདི་སྒང་ལ་བསྒྲིགས་བྱས། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་དཀར་གྲོ་བཞེས་གྲོ་ཡོད་ར། དཀར་གྲོ་དེ་ཨ་ནི་དབྱིབས་འདྲ་མི་འདྲ་བཟོས་བྱས་ཟངས་སྡེར་སྒང་ལ་བསྒྲིགས་འདུག་བྱས་བྱས་ཞལ་ལག་མཆོད་དུས་བསྒྲིགས་བྱས་བྱས་མི་འདུག་མཆོད་ཀྱི་མ་རེད། ད་ཁོ་རྟེན་འབྲེལ་མཚོན་ཡ་རང་ཆེད་དུ་ཆེད་རེད། ད་སྡེར་ཁ་ཟེར་དུས་སྐབས་སུ་ཁོ་ད་རྡོག་རྡོག་བཤད་པ་ན། སྣོད་ཞབས་མཐོ་བོའི་སྒང་ལ་ཨ་ནི་གི་འབྲོག་ལས་ཀྱི་ཐོན་སྐྱེད་ལས་བྱུང་བའི་གི་ཤ་དང་ཞིང་པའི་ཐོན་སྐྱེད་ལས་བྱུང་བའི་གི་གྲོ་ཕྱེའམ་ཨ་ནི་ག་རེ་ཟེར་ན་བཞེས་གྲོའམ་ཡང་ན་དཀར་གྲོ་རོ། ཡང་མིན་ན་སྣུམ་བསྲེགས་བག་ལེབ་འདི་དབྱིབས་འདྲ་མིན་ལས་བཟོས་བྱས་ནི་རྟེན་འབྲེལ་མཚོན་བྱེད་དུ་ཡ་སྒྲིག་གཤོམ་བྱེད་རྒྱུ་དེ་ལ་སྡེར་ཁ་ཟེར་ལབ་བསྡད་དགོས་རོ། ད་འདི་ག་ནང་བཞིན་ཕྱིའི་ཕྱི་ལ་ང་ཚོས་གི་སྣོད་དེ་འདྲ་ཡག་པོ་དེ་འདྲའི་སྒང་ལ་ཨ་ནི་ཤིང་འབྲས་འདྲ་མི་འདྲ་དང་ཨ་ནི་ནས་དང་གྲོ་ལ་སོགས་པའི་གི་ཚྭ་ལ་སོགས་པའི་དེ་འདྲ་འདྲ་མི་འདྲ་དེ་འདྲ་སྒྲིག་རྒྱུ་དེ་ཚོ་ལ་ཁྱོན་ཡོངས་ནས་སྡེར་ཁ་ཟེར་ཅིག་ལབ་སྲོལ་དེ་འདྲ་འདུག་བ། ད་སྡེར་ཁ་ང་ཚོས་ནམ་རྒྱུན་ང་ཚོས་ལོ་གསར་སྡེར་ཁ་སྒྲིག་ལས་ཀྱི་སྡེར་ཁ་དེ་དེ་འདྲ་ང་ཚོས་ཀྱི་སྤྱིར་བཏང་གི་སྡེར་ཁ་འཁོར་སྟངས་དེ་ད་བྱེ་བྲག་གི་ང་ཚོས་ནམ་རྒྱུན་སྡེར་ཁ་འཁོར་སྟངས་དེ་སྣུམ་བསྲེགས་ག་རེ་ཟེར་ན་ད་དཀར་གྲོའམ་བག་ལེབ་ཡམ་ཡང་ན་ག་རེ་ཟེར་ན་བཞེས་གྲོ་ལབ་ཀྱི་རེད་བ། བྱས་ཙང་དཀར་གྲོའམ་བཞེས་གྲོ་ཡང་མིན་ན་བག་ལེབ་སྣུམ་བསྲེགས་བག་ལེབ་མང་པོ་ཅིག་སྣུམ་བསྲེགས་རྒྱུ་གི་ཨ་ནི་གྲོ་ག་རེ་ཟེར་ན་དེ་བག་ལེབ་བཟོས་བྱས་རེད་བ། དེ་འདྲ་དབྱིབས་འདྲ་མི་འདྲ་དེ་འདྲ་ཞིག་བཟོས་བྱས་ཨ་ནི་ཡ་རྩིག་རྡོ་བརྒྱབ་བྱས། རྩིག་རྒྱག་ཡ་དེ་དང་ཆ་གྲངས་ལ་རྒྱག་གི་མི་འདུག་ཨ། ཡ་གྲངས་ལ་རྒྱག་གི་འདུག་ཨ། དེ་འདྲ་རྩིག་ཡ་གྲངས་བརྒྱབ་བྱས་ཨ་ནི་ཡ་མཐོན་པོ་བཟོས་རྒྱུ་དེ་ལ་ཨ་ནི་སྤྱིར་བཏང་སྡེར་ཁ་ལབ་ཀྱི་རེད། ད་འདི་གི་སྡེར་ཁ་དེ་བྱུང་ཡས་ཀྱི་རྒྱབ་ལྗོངས་ལོ་ག་འདྲ་རེད་བས་ཟེར་ན། གནའ་བོའི་དུས་སུ་བོད་པའི་གི་ད་རྦད་གདོད་མའི་གི་བོད་པའི་གི་སྤྱི་ཚོགས་ཀྱི་སྲོལ་རྒྱུན་གྱི་དད་མོས་དང་ཡང་མིན་ན་རང་བྱུང་ཁམས་ལ་འཛིན་པའི་འདུ་ཤེས་དང་འབྲེལ་བ་ཤུགས་ཆེ་བ་ཞིག་ཡོད་ས་རེད། བྱས་ཙང་སྔོན་མ་གི་བོད་པའི་སྤྱི་ཚོགས་ནང་ལ་བོན་ཆོས་དར་ཤུགས་ཆེ་པོ་དར་ཡོང་དུས་སྐབས་སུ་ང་ཚོ་གཡུང་དྲུང་བོན་མ་ཡིན་པ་བོན་ཆོས་ལ་ཤུགས་ཆེན་པོ་དར་ཡོང་དུས་སྐབས་སུ་ཨ་ནི་ཉི་མ་ཟླ་བ་དང་ཆུ་དང་ལྷ་དང་དེ་ག་རེ་ཟེར་འདི་ཚོ་རི་ཀླུང་དེ་ཚོ་ལ་མཆོད་བྱེད་དུས་སྐབས་དེ་འདྲ་ཡོད་ར། དེ་འདྲའི་གི་དམར་མཆོད་བྱེད་པའི་བརྒྱུད་རིམ་ནང་ལ་སྔོན་མ་ཡིན་པ་ན་ང་ཚོས་སེམས་ཅན་གཅིག་ད་བོད་པའི་གི་ཡོད་ན་མེད་ན་དེ་ཞིང་འབྲོག་གཉིས་ར། དེ་ནང་ན་འབྲོག་པ་ཤུགས་ཆེ་བ་ཤོར་ར། བོད་མཐོ་སྒང་དེ་དེ་འདྲས་བྱེད་དུས་སྐབས་སུ་རྟེན་འབྲེལ་དེ་འདྲའི་གི་སྐབས་སུ་དཀོན་མཆོག་ཟེར་ན་འདྲ་ཡ་ག་ཟེར་ན་ལྷ་ཟེར་ན་འདྲ་རྒྱལ་པོ་ཟེར་ན་འདྲ་འདྲ་ལ་ཨ་ནི་ཕུལ་ཡས་ཀྱི་ཆེད་དུ་ཨ་ནི་སེམས་ཅན་གཅིག་བསད་བྱས་འདིའི་གི་དམར་མཆོད་ཟེར་ན་འདིའི་གི་བསད་རྒྱུ་འདིའི་གི་ད་ལྷུ་ཆ་ཚང་ལོ་ཅིག་ཡ་ སྤུར་ཡས་ཀྱི་དེ་འདྲ་མཚོན་དོན་ལ་ཞུ་ཟེར་བ། ད་འདི་འདྲས་ཀྱི་མཚོན་དོན་དང་ལམ་སྲོལ་འདི་ཕྱིས་ལ་ང་ཚོས་གཡུང་དྲུང་བོན་དར། དེ་ག་ནང་སངས་རྒྱས་ཆོས་ལུགས་དར་རྗེས་འདི་ཀུན་སྡིག་པའི་ལས་ཀ་ལ་དང་འཚེ་བའི་ལས་ཀ་དང་རྦད་དེ་དམར་མཆོད་ཟེར་དུས་སྐབས་སུ་དེ་ཚོ་ང་ཚོས་སྡིག་པ་ཆེ་བོ་ལ་བརྩི་གི་རེད་བ། འདི་གི་ངོ་བོ་དེ་བསྒྱུར་བྱས། ཨ་ནི་ག་རེ་ཟེར་ན། གྲོ་ལ་བཟོས་བྱས་ནི་ཁོའི་གི་མཚོན་དོན་དེ་རང་འཇགས་བྱས། ཡིན་ན་ཁོའི་འཚེ་བའི་ལས་ཀ་ཆེ་བོ་མེད་པའི་གི་ཐོག་ནས་ཨ་ནི་མཚོན་དོན་དེ་ཏག་ཏག་མཚོན་པ་བྱས་ཅིག་གི་འདི་ག་གི་ང་ཚོའི་གི་སྣུམ་སྲེག་བག་ལེབ་འདི་གི་དབྱིབས་མི་འདྲ་བ་དེ་འདྲས། ད་གང་ཅི་སེམས་ཅན་གཅིག་གི་ལྷག་པར་དུ་ལུག་གཅིག་གི་ག་རེ་ཟེར་ན་ད་ཁོག་ཆ་ཚང་ཅིག་མཚོན་པ་བྱེད་ཀྱི་འདུག་བ། ད་འདིའི་ནང་ནས་ང་ཚོའི་ནམ་རྒྱུན་གྱི་ཁ་སྐད་ལ་བོང་གུའི་ཨམ་ཅོག་ཡིན་ན་ལབ་ཀྱི་འདུག་བ། བོང་གུའི་ཨམ་ཅོག་དེ་སེམས་ཅན་གྱི་ང་ཚོའི་ད་ཁོག་དེ། དེ་ལ་ཁུར་ཁོག་ཡང་ལབ་ཀྱི་རེད། ཡི་གེ་དང་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་དུས་ཁུར་ཁོག་ལབ་ཀྱི་རེད། ཁུར་ཁོག་དེ་མཚོན་གྱི་འདུག་དེ་སེམས་ཅན་གྱི་ད་རྐང་ལག་ཚང་མ་བཅས་མགོ་བཅས་ཀྱི་ཁོག་ལ་ཞོར་ར། དེ་གི་བོང་གུའི་ཨམ་ཅོག་གི་སྒང་ལ་ང་ཚོས་ནམ་རྒྱུན་མང་ཆེ་ག་རེ་ཟེར་ན་དེ་བརྩི་གི་འདུག་ཉབ་ཤ་ཡིན་ན་ཞིག་ལབ་ཀྱི་འདུག་ཉབ་ཤ་བརྩི་ཡས་དེ་སྤྱིར་བཏང་གི་སེམས་ཅན་གྱི་རྐང་ལག་མཚོན་གྱི་རེད་གསུང་མཁན་དེ་འདྲ་འདུག་རྐང་པ་དང་ལག་པ་དང་ཡང་འགའ་ཤས་ཀྱིས་རྩིབ་མ་མཚོན་གྱི་རེད་གསུང་མཁན་དེ་འདྲ་འདུག་བྱས་ཙང་རྐང་ལག་དང་རྩིབ་མ་ལོ་འདྲའི་ཚུལ་བའི་མཚོན་དོན་ལོ་ཞིག་ཡོད་ས་རེད། ད་ཉབ་ཤ་གི་སྒང་ལ་སྨུག་དུང་ཡིན་ན་ཞིག་ང་ཚོས་གྲོ་ནར་ནར་བཟོས་རྗེས་ཨ་ནི་སླས་མ་རྒྱབ་རྒྱུ་བཟོ་འདྲ་ཡོད། ང་ཚོས་བུ་མོས་ཀྱི་སླས་མ་སྐྲ་ལས་དགོས་པ་དེ་ནང་ད་བཟོས་རྒྱུ་ཟེར་སྨུག་དུང་ཡིན་ན་ཅིག་ལབ་ཀྱི་འདུག་ད་བཀྲ་ཤིས་སྨུག་དུང་ཡིན་ན་ཅིག་ལབ། བཀྲ་ཤིས་སྨུག་དུང་ཡིན་ན་འདི་གི་སེམས་ཅན་གྱི་སྒལ་ཚིགས་མཚོན་པའི་སྐད་ཆ་བཤད་ཀྱི་འདུག་ང་ཚོས་ད་ལུག་དེ་སྒལ་ཚིགས་ལུག་ཅིག་མཚོན་པའི་སྐད་ཆ། བཀྲ་ཤིས་སྨུག་དུང་གི་སྒང་ལ་ཨ་ནི་སྦུ་ལུག་ཡིན་ན་ཅིག་ལབ་ཀྱི་འདུག་ང་ཚོས་དེ་ལ་མང་ཆེ་ལ་སྦུ་ལུག་ཡིན་ན་ཅིག་ལབ་ཀྱི་འདུག་འོ་ད་འདི་གི་སེམས་ཅན་གྱི་ནང་གི་རྒྱུ་མ་དེ་ཚོ་མཚོན་པ་བྱས་ལུག་དེ། འདི་ག་ནང་བཞིན་གྱི་འདིའི་སྒང་ལ་པི་ཏོག་ཡིན་ན་ཅིག་ང་ཚོས་སྙིང་བཟོ་འདྲ་ཅིག་ཆུང་ཆུང་ཏོག་ཏོག་བཤད་ཀྱི་རེད། སྦུ་ལུག་སྒང་ལ་ཙོག་ཙོག་བཤད་ཀྱི་བ། འདི་གི་སེམས་ཅན་གྱི་སྙིང་མཚོན་པའི་གི་ད་མཚོན་དོན་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ད་སེམས་ཅན་གྱི་མགོ་འདི་ག་རང་ད་ང་ཚོས་མ་བྱུང་ཀ་མེད་ལོ་ཆེན་ལུག་མགོ་རང་རེད་བ། ལུག་མགོ་དེ་ལོ་གསར་གྱི་ད་ཡོད་ན་མེད་ན་གི་ཅིག་ལ་རྟེན་འབྲེལ་མཚོན་བྱེད་དང་ལོ་གསར་གྱི་རྟགས་མཚོན་པའི་དེ་གལ་ཆེ་ཤོས་ཅིག་ལུག་མགོ་བརྩི་གི་འདུག་བ། བྱས་ཙང་ལུག་མགོ་དེ་ལ་ནི་ཉི་ཟླའི་གི་དཀར་རྒྱན་བརྒྱབ་བྱས། མར་གྱི་དཀར་རྒྱན་བརྒྱབ་བྱས། ཨ་ནི་ལུག་མགོ་ད་བོད་དེ་ཚོ་ལ་ན་ལྷག་པར་དུ་འབྲོག་ཕྱོགས་དང་བོད་དེ་ཚོ་ལ་ན་རྦད་དེ་ལུག་མགོ་འགའ་ཤས་ཀྱིས་སྤུ་མེ་ལ་སྲེག་བྱས། ཨ་ནི་བཙོས་བྱས་ལུག་མགོ་སྒྲིག་ཉེ་བར། འགའ་ཤས་ཀྱིས་ལུག་མགོ་སྤུ་མེ་ལ་མ་སྲེག་བྱས་ག་ཟེར་ན་ལུག་མགོ་རང་ད་ག་རེ་ཟེར་ན་རྦད་དེ་བཞག་མཁན་དེ་འདྲ་འདུག་བ། ད་ང་རང་ཚོ་ཡིན་ན་དེའི་དུས་སུ་ལ་མཚོན་དོན་ཅིག་མགོ་མར་གྱིས་བཟོས་རྒྱུ་གི་ལུག་མགོ་དེ་འདྲ་ཅིག་བཞག་ཡ་ལུགས་སྲོལ་ལ་ཞོར་བ། རྩིབ་སྤྲོ་འདི་སྒང་ལ་ལུག་མགོ་དེ་འདྲ་བཞག་གི་བ། འོ་འདི་འདྲས་ཀྱི་མཚོན་དོན་བྱས་ཨ་མ་དེ་རང་གསོན་འདི་ག་རེ་ཟེར་ལུག་མགོ་བྱས་རྗེས་མདོར་བསྡུ་ནི་སེམས་ཅན་ལུག་ཅིག་བསད་པའི་གི་བརྒྱུད་རིམ་ཆ་ཚང་ཅིག་ག་རེ་ཟེར་ན་ད་སྡེར་མ་འདིའི་སྒང་ལ་ཡར་ཕུལ་བའི་གི་རྣམ་པ་དང་མཚོན་དོན་དེ་འདྲས་ཤིག་ཆགས་བསྡད་ཀྱི་འདུག་ད་ཕྱེ་མ་ལ་འདི་སྐབས་སུ་ཡང་འདི་ག་རང་རེད། ད་ད་གིན་ང་ཚོས་ཀྱི་སྡེར་ཁ་དེ་ཞིང་པ་དང་འབྲོག་པ་གཉིས་ཀྱི་ཐོན་ཁུངས་ཀྱི་གྲོ་དང་ཤ་གཉིས་ཆགས་ས། ད་ཕྱེ་མ་ལ་གཉིས་དེ་ཡང་ཞིང་འབྲོག་གཉིས་ཀྱི་ད་བོད་པའི་སྤྱི་ཚོགས་ཁོ་རང་འཚོ་བ་ཁོ་རང་ཞིང་འབྲོག་གཉིས་རེད་བ། འདི་གི་ད་ཞིང་འབྲོག་གཉིས་ཀྱི་ཕུད་དང་འདྲ་ཞིང་དེ་ཨ་ནི་ག་རེ་ཟེར་ན་འབྲོག་པའི་གི་འབྲོག་ལས་ད་དབྱར་དགུན་སྟོན་དཔྱིད་མེད་ཀ་སེམས་ཅན་གྱི་རྐུབ་ལ་རྒྱུག་བྱས་ད་སྙིང་པོ་དེ་ག་རེ་ཟེར་ན་མར་དེ་ཆགས་བསྡད་ཀྱི་རེད། ང་ཚོས་བལྟས་ཚོད་ད་ཕལ་ཆེར་དེ་བལྟས་ཚོད་ང་ཚོས་དྲག་པོ་ཟེར་དགོས་རེད། བལྟས་ཚོད་ཅིག་ཤ་ཟེར་དུས་སྐབས་སུ་དེ་སྡིག་པའི་ལས་ལུས་ད་ཚོད་བརྗོད་དེ་མར་ཟེར་ན་ཁོ་ཕྱེ་མར་གྱི་མར་དེ་འབྲོག་པའི་གི་དོན་དངོས་ཐོག་ག་རེ་ཟེར་ན་ད་སྡིག་པ་དང་བལྟས་ཚོད་ཆུང་ང་དེ་གི་མར་དེ་ཆགས་བསྡད་ཀྱི་འདུག་བ། ཕྱེ་ཟེར་དུས་སྐབས་སུ་ནས་རེད་བ། ནས་ཞིབ་ཞིབ་བཟོས་རྒྱུ་དེ་ལ་ང་ཚོས་ཕྱེ་ལབ་ཀྱི་རེད། ནས་ཞིབ་ཞིབ་རྩམ་པ་རེད་བ། རྩམ་པ་ཞིབ་ཞིབ་ཕྱེ་ར་དེ་ཞིང་པའི་གི་ག་རེ་ཟེར་ན་ད་ལོ་གཅིག་དུས་ཤིག་ལ་ནི་ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་ལབ་ཀྱི་རེད། བཏབ་པའི་གི་བུ་དང་ག་རེ་ཟེར་ན་དེ་སྐྱེས་པའི་བུ་དང་བཏབ་པའི་གི་ཞིང་ཟེར་དུས་སྐབས་སུ་གལ་ཆེ་ཤོས་དེ་ཞིང་བརྩི་དགོས་རེད། ད་དེ་འདྲ་བརྩི་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་རྩམ་པའི་ཆེད་དུ་རེད་བ། བྱས་ཙང་ད་འབྲོག་པའི་གི་འཚོ་བའི་གི་སྙིང་བཅུད་མར་དང་ཞིང་པའི་འཚོ་བའི་སྙིང་བཅུད་རྩམ་པ་གཉིས་ཨ་ནི་ག་རེ་ཟེར་ན་ཚུར་ཕུད་དེ་ཡ་དཀོན་མཆོག་འམ་ཡང་ན་རྒྱལ་པོའམ་དེ་ལ་ག་རེ་ཟེར་ན་རང་གི་གྲོགས་པོ་ཡང་དེ་ཚོ་བློ་དཀར་བ་དེ་ལ་ཨ་ནི་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ཆེད་དུ་ཨ་ནི་ཕུད་ཕུལ་བ་ཅིག་ལ་ཕྱེ་མར་ཟེར་ཐུགས་སུ་མཚོན་བསྡད་ཀྱི་འདུག་ལོ་ཕུད་དེ་སྤྱིར་བཏང་ང་ཚོས་ལྟ་བ་སྔོན་མའི་གི་ཚུལ་ལ་ཕྱེ་མར་དེ་མ་བྱུང་གོང་ལ་ང་ཚོས་སྔོན་མ་ཡི་ག་རེ་ཟེར་ན་ད་ལོ་གསར་ཟེར་དུས་ལོ་གསར་པ་དེ་འགོ་བཙུགས་ཡས་དེ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། ལོ་གསར་པ་འགོ་བཙུགས་ཡས་སྲུང་བརྩི་བྱེད་དུས་སྐབས་སུ་ད་ལོ་གསར་པའི་རྟེན་འབྲེལ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ལོ་གི་ཕུད་ཅིག་ཡོད་རེད་བ། ང་ཚོས་ལོ་ཕུད་ཟེར་ནས་ཕུད་ཟེར་དུས་སྐབས་སུ་ཐོག་མ་ཐོག་མ་དེ་ར་འདི་ཡར་ཕུལ་དུས་སྐབས་སུ་ང་ཚོས་རྙིང་པ་དང་མ་སོང་ན་གཉིས་ཆག་གཉིས་ཆག་ཟེར་དུས་སྐབས་སུ་ཆག་པ་ཟེར་ན་ཚུར་ག་རེ་ཟེར་ན་དེ་མང་པོ་ཅིག་ཚུར་རུག་རུག་བཟོས་ཀྱི་ཆག་པ་དེ་ར་དེ་འདྲས་ཀྱི་སྤུ་སོ་དེ་འདྲ་ཡོད་ས་རེད་བ། ད་སྟོན་ཁ་ནས་དེ་འདྲ་སྤུ་གི་རེད། གཏང་རག་བཏང་དུས་སྐབས་སུ། བྱས་ཙང་དེ་འདྲས་ཀྱི་ཆག་པ་སྤུ་སོ་དེ་རྗེས་ལ་ད་ང་ཚོས་ཁོ་སྟབས་བདེ་བོ་བཟོ་ཡ་དང་ཨ་ནི་རྒྱས་སྤྲོས་བཟོ་ཡ་དང་མཛེས་ཆ་བཟོ་ཡ་གི་ཆེད་དུ་དེ་མ་བྱས་ཀྱི་ཨ་ནི་ ལོ་ཕྱུགས་ཀྱི་སྙིང་པོ་ཨ་ནི་ནས་རེད་བ། ནས་འབུལ་ཡས་ཀྱི་ལུགས་སྲོལ་དེ་འདུག་བ། འབྲུ་ནས། ད་འབྲུ་ནས་འབུལ་ཡས་ཀྱི་ལུགས་སྲོལ་འདི་ནས་ནས་ད་ག་རེ་ཟེར་ན་ང་ཚོས་ཀྱི་ད་བླུགས་ས་དེ་ག་རེ་ཟེར་ན་བསྟན་འཛིན་ཁ་རུ་ལ་ག་ཅིག་ང་ཚོས་བྱས་ན་འབོ་ལབ་ཀྱི་རེད་བ། འབྲུ་བཤེར་ས་འབོ་ལབ་མཁན་དེ་འདྲ་ཡོད་རེད། འདི་ལ་ང་ཚོས་བོད་གཞུང་རང་གི་ནི་བསྟན་འཛིན་ཁ་རུ་ལབ་མཁན་ཅིག་འབོ་ཆེན་མོ་ཞིག་ཡོད་རེད། ད་འདིའི་ནང་ལ་སྤུ་བྱས་ཅིག་སྤུ་སྟེར་དགོས་ས་ར། འདིའི་ནང་ལ་སྤུ་ཡས་དང་ཕྱིའི་ཆེད་ལ་ནི་ཁོ་ཕྱེད་ཀ་བཟོས་ཤིག་ད་མཛེས་བཅོས་བྱེད་དུས་གཅིག་ལ་ཨ་ནི་ག་རེ་ཟེར་ན་དེ་བཞག་རྩམ་པ་དེ་བཞག་གཅིག་ལ་ག་རེ་ཟེར་ན་གྲོ་དེ་བཞག་གྲོ་དེ་ག་རེ་བྱས་ནས་བཞག་གི་ཡོད་རེད་ཟེར་ན་སྤྱིར་བཏང་ང་ཚོས་ཁ་དྲོ་པོ་ཟེར་ཏེ་གྲོ་དེ་རྟེན་འབྲེལ་མཚོན་བྱེད་ཀྱི་གནད་འགག་ཆེ་ཤོས་ཤིག་ལ་བརྩི་གི་འདུག་དཔེ་བཞག་ན་ཆང་ས་དེ་འདྲ་རྒྱག་དུས་སྐབས་སུ་ཁྱོ་ག་སྐྱེ་དམན་དང་བང་སྒྲིག་དུས་སྐབས་སུ་གདན་གྱི་འོག་ལ་གྲོ་ཡི་གཡུང་དྲུང་བྲིས། བླ་མ་དེ་ཚོ་མཛད་སྟོན་དེ་འདྲ་སྐབས་སུ་གྲོ་ཡི་གཡུང་དྲུང་བྲིས། གཡུང་དྲུང་ཟེར་ན་མ་ཞིག་པ་དང་མི་འགྱུར་བའི་དེ་འདྲ་རེད། གྲོ་ཟེར་དུས་སྐབས་སུ་ཁ་དྲོ་བ་དང་རྟེན་འབྲེལ་མཚོན་བྱེད་ཀྱི་ང་ཚོས་རྫས་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། འོ་དེ་གྲོ་དེ་བཞག་ཞོ་གཡས་ངོས་དེ་ལ་ཕྱེ་དེ་བཞག་ཕྱེ་དེའི་སྒང་ལ་ཨ་ནི་ག་རེ་ཟེར་ན་མར་རྒྱན་བརྒྱབ་བྱས་མར་གྱི་རྡོག་རྡོག་བཟོ་གི་འདུག་ད་ཕྱེ་མར་ཁོ་རང་ཚོ་གཙོ་བོ་དེ་རེད་བ། ད་གྲོ་དེ་ཚུར་བརྗོད་དུས་འཐད་པ་ལུགས་བྱུང་རྒྱུ་རེད། རྒྱས་སྤྲོས་དང་ཁ་དྲོ་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ཀྱི་ཁ་དྲོ་མཚོན་ཡས་ཅིག་དེ་དངོས་གནས་བྱས་ན་ཕྱེ་མར་ཁོ་རང་ཕར་བརྗོད་དེ་ཡོད་རེད་བ། ད་དེ་རྡོག་རྡོག་ཆ་ཚང་དེ་ལ་ང་ཚོས་གྲོ་སོ་ཕྱེ་མར་ཟེར་ལབ་དེ་ར། འདིའི་ཕྱེད་ཀ་དང་ད་དེ་རིམ་པས་ཀྱི་ལོ་ཕུད་ཕུལ་ཡས་འདི་ནི་ཁོ་རྒྱས་སྤྲོས་དང་སྟབས་བདེ་རུ་འགྲོ་ཡས་དང་སྙིང་རྗེ་བོ་ཆགས་ཡས་དང་བཀྲ་ཤིས་རྟེན་འབྲེལ་མང་དུ་གི་ལས་རིམ་སོགས་མང་དུ་འགྲོ་བྱས་ཨ་ནི་གཞི་ནས་དེ་འདྲ་ང་ཚོས་གྲོ་སོ་ཕྱེ་མར་ལབ་མཁན་དེ་ཆགས་དེ་རེད་བ། ད་དེ་བཤད་དེ་རིང་ལ་དེའི་སྒང་ལ་ཚྭ་བཞག་ཡས་སོགས་འདྲ་འདྲ་ཡོད་ར་དེ་བཤད། ད་ལོ་གསར་ཕྱི་མ་རྒྱུག་སྟངས་ད་དབུས་གཙང་ངོས་ལ་མང་ཆེ་ཨེ་འདྲ་ལུགས་ཅིག་རྒྱུག་གི་འདུག་བ། ད་ཕལ་ཆེར་བོད་པ་ཚང་མ་གཅིག་པ་ཡིན་གཅིག་གྱུར་ལུགས་ཅིག་རེད་བསམ་གི་འདུག་ཏོག་ཙམ་ཁྱད་པར་ལུགས་ཅིག་མེད་ན་གྲོང་གསེབ་དང་ཡ་ཙི་མ་ཙི་ནི། གྲོང་པ་ཡ་ཙི་མ་ཙི་ལ་ཁྱད་པར་ལུགས་རྒྱུག་གི་འདུག་བ། སྤྱིར་བཏང་གི་མང་ཆེ་གི་ལོ་གསར་ཚེས་པ་1་གི་ཞོགས་པའི་སྔ་པོ་ནས་བྱས་ཅིག་དང་པོ་དེ་ང་ཚོའི་ཨ་མ་ཡར་བཞེངས་བྱས་ནི་ཀོ་ཏེ་ལབ་ཀྱི་ར། ང་ཚོའི་ཆང་སྐོར་བསྐོར་ཡ་དང་ཨ་ནི་ཆུ་ཕུད་ལེན་ཡས་ཀྱི་མཛད་སྒོ་དེ་ཚོ་སྔ་པོ་ཞེ་པོ་བྱས་ནི་རྦད་དེ་ག་ཚོད་ཆུ་ཕུད་དེ་སྔོན་ཡུལ་སྡེ་དེའི་ནང་ནས་ཆུ་མིག་དེ་ནི་ཆུ་ཕུད་སྔ་ཤོས་དེ་སུ་རག་པ་ཡིན་ན་དེ་རྟེན་འབྲེལ་ཞེ་པོ་བརྩི་དགོས་ར། ད་ལོ་གསར་པའི་གི་ག་རེ་ཟེར་ན་ཕུད་དེ་ཁོ་རང་རག་པའི་སྐད་ཆ་རེད་བ། དེ་ག་ནང་བཞིན་དེ་སྔ་པོ་ཞེ་པོ་དེ་འདི་ལ་ཧབ་ཐོབ་ལུགས་ཞེ་པོ་ཡོད་ར། ད་གང་ཅི་ཅིག་ཡང་ཁོ་སྔ་དྲགས་ན་འགྲིག་གི་མ་རེད་བ། ག་རེ་ཟེར་ང་ཚོའི་ཆུ་ཚོད་དང་མ་སོང་ན་ང་ཚོ་དེ་ཆུ་ཚོད་12་ཟེར་ན་ཨ་ནི་ཕར་ཚུར་བརྩི་ཡས་ཞེ་པོ་རེད་བ། དེ་ནང་ལྟར་གི་ཐོ་རངས་ཀྱི་ག་རེ་ཟེར་ན་སྔ་ཇ་དང་ཐོ་རངས་ཕྱི་ཇ་ལབ་ཞེ་པོ་ར། ཞོགས་པ་སྔ་པོ་གི་དེ་བརྩི་དང་འོ་འདི་འདྲས་ཀྱི་ཧབ་ཐོབ་ལུགས་ཅིག་མང་པོ་སྐྱེ་གི་རེད་བ། ད་ཆུ་ཕུད་ལེན་ཚར་ཨ་ནི་དེ་ནི་ག་རེ་ཟེར་ན་ཆང་སྐོར་དེ་ཚོ་ཞུས་ཚར་བྱེད་དུས་སྐབས་སུ་ནང་ཁུལ་ནང་ལོགས་ཀྱི་ང་ཚོའི་མཛད་སྒོ་ལ་ཁྱིམ་ཚང་རང་གི་མཛད་སྒོ་ཚོ་ན་གཞི་ནས་ཨ་ནི་ནམ་ལངས་རྗེས་ད་ཉི་མ་ཤར་མ་ཤར་དེ་ཚོ་གཞི་ནས་ཕྱེ་མར་རྒྱུག་ག་འགྲོ་གི་རེད་བ། ད་གྲོང་པ་གཡས་གཡོན་དེ་ཚོ་ལ་བཀྲ་ཤིས་དོན་ང་དུ་འཚམས་འདྲི་ཞུ་ག་འགྲོ་གི་རེད། ད་ང་ཚོའི་ནམ་རྒྱུན་གྱི་ཐག་རིང་གི་ཉེ་ལས་གྲོང་པ་ཁྱིམ་མཚེས་དགའ་ཟེར་ཞོར་ར། གྲོང་པ་ཁྱིམ་མཚེས་ཀྱི་མཐུན་ལམ་དེ་གལ་ཆེ་བོ་ཡིན་པ་སོང་ཙང་གྲོང་པ་ཁྱིམ་མཚེས་ལ་ཨ་ནི་རྟེན་འབྲེལ་ཞུ་ག་འགྲོ་གི་རེད་བ། རྟེན་འབྲེལ་ཞུ་དུས་སྐབས་སུ་ད་ཕྱེ་མར་ཕར་རྒྱུག་མཁན་འདི་གི་གྲོ་སོ་ཕྱེ་མར་ཁྱེར་ཅིག་ཕྱེ་མར་རྒྱུག་མཁན་འདི་ཨ་ནི་ཕྱེ་མར་རྒྱུག་སའི་ཡུལ་དེ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལབ་ཀྱི་འདུག་བ། ད་ཕ་ཡུལ་གྱི་ཕྱེ་མར་མཆོད་མཁན་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་ཐབ་སོ་ལ་ཨ་ནི་ཁྲ་རོ་རོ་དང་ངོ་རོ་རོ་ཡོང་བ་ཤོག་ཟེར་ཞིག་ད་གང་ཅི་ལོ་རྗེས་མ་ལོ་གཅིག་དེ་ལེང་སྲུང་བརྩི་ལས་དེ་ལེང་གི་ལོ་འགོ་དེ་ནས་བརྩིས་ཅིག་ལོ་རྗེས་མའི་གི་ལོ་འགོ་བརྩི་ལས་བར་དུ་ཨ་ནི་ང་རང་ཚོ་ཨ་ནི་ཁྲ་རོ་རོ་དང་ངོ་རོ་རོ་ཤོར་བ་སུ་དུ་དོན་ངོ་དུ་སྐྱེ་འཆི་དང་སྡུག་བསྔལ་གང་ཡང་མེད་པའི་ཐོག་ནས་ག་རེ་ཟེར་ན་ད་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་མཇལ་བ་ཤོག་ཟེར་གི་སྨོན་འདུན་དེ་སྨོན་འདུན་སྐྱེལ་སྟངས་ལ་དེ་འདྲ་ཅིག་རེད་དོ། རྒན་རྡོ་དགོན་གསང་བདག་རྡོ་རྗེ་ལགས་ཟེར་ད་ཁོ་རང་བོད་པའི་གི་ང་ཚོའི་མཁས་པ་ཆེན་པོ་རེད། མང་སུ་དོ་ལ་ཁོ་རང་གི་ངོ་མ་ཅིག་དེ་འདྲ་ཅིག་གསུངས་ས། ཨེ་མ་མ་རེད་ཨ་མ་རེད། ཕལ་ཆེར་དེ་ང་ཡང་བདེན་པ་ལོས་ཤས་ཆེ་བོ་མཐོང་གི་འདུག་ཨ་མ་བག་གྲོ་སྐུ་ཁམས་བཟང་། ཨ་མ་བག་གྲོ་སྐུ་ཁམས་བཟང་དེ་ག་རེ་ཟེར་ན་ད་ང་ཚོའི་གི་ཁྱིམ་ཚང་གཅིག་གི་ནང་ལ་ད་ཁྱིམ་ཚང་ཚ་རོ་རོ་དང་དེ་རིང་དེ་ག་རེ་ཟེར་ན་དུས་བཟང་དུས་ཀྱི་ད་ཚོད་ལ་ཁྲ་རོ་རོ་དང་ངོ་རོ་རོ་ཡོང་བ་ཤོག་ཟེར་ཏེ་ཁྱིམ་ཚང་རྦད་དེ་ཚགས་ཚུད་པོ་དང་ཁྱིམ་ཚང་ག་རེ་ཟེར་ན་དེ་ཞི་བདེ་ལྷིང་འཇགས་དང་བདེ་སྐྱིད་ལྡན་པ་ཤོག་ཟེར་དེ་རེད་བ། ད་ཁྱིམ་ཚང་བདེ་སྐྱིད་ལྡན་པ་བཟོ་མཁན་གཙོ་བོ་དེ་རང་བཞིན་གྱི་ཨ་མ་ཆགས་བསྡད་ཀྱི་འདུག་བ། དེ་ད་ང་རང་ཚོ་ད་རང་གི་མྱོང་བརྗོད་ལ་ང་རང་ཚོ་ཚང་མ་ལ་ཆ་རྒྱུས་ལ་རེད། ག་རེ་ཟེར་ན་ཁྱིམ་ཚང་གཅིག་ལ་ཨ་མ་དེ་མེད་པ་ཡིན་ན་ཁྱིམ་ཚང་དེ་ཏོག་ཙམ་ཕུན་སུམ་མ་ཚོགས་པའི་བཟོ་འདྲ་ཞིག་དང་རེད་བ། ཁྱིམ་ཚང་དེ་ཏོག་ཙམ་ཁྱིམ་ཚང་གི་རྣམ་པ་མེད་སྐྱོ་བཟོ་འདྲ་ཞིག་ག་རེ་ཟེར་ན་ཡོང་གི་འདུག་བ། དེ་ད་ང་རང་ལ་དེ་ཅིག་ཡོད་ག་རེ་ཟེར་ན་ཚོར་བ་ལ་ཤུགས་ཆེ་པོ་ཞིག་ག་རེ་ཟེར་ན་ང་བོད་ལ་སྔོན་མ་བསྡད་དུས་སྐབས་སུ་ཆུང་དུས་སྐབས་སུ་ཨ་མ་ཕྱི་ལོགས་ལ་དེ་འདྲ་ཕར་ཚུར་ཡར་མར་འགྲོ་བྱེད་རེད་བ། དེ་འདྲ་འགྲོ་ན་ནང་ལ་ལོག་སྙིང་ཁྱོན་ནས་འགྲོ་གི་མི་འདུག་ཨ་ནི་ཕྱི་ལོགས་ཀྱི་མིའི་ནང་ལ་དེ་ཡར་འཛུལ་ཡོང་དུས་སྐབས་སུ་སྟོང་པ་སྟོང་རྐྱང་ལ་ཆགས་བསྡད་ཀྱི་འདུག་ཨ་མ་བྱས་གཞན་པ་གི་ད་སྤུན་ཀྱག་དང་པ་ཕ་དེ་ཚོ་སུ་མེད་ན་ནང་སྟོང་པ་གི་སྣང་བ་ཁྱོན་ནས་མི་འདུག་དེ་ཚོའི་ཚོད་ཀྱི་ད་མི་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཨ་མའི་གི་ད་ནང་གི་ཁྱིམ་ཚང་འདི་དུ་ལ་བདེ་སྐྱིད་སྤྲད་ཅིག་ཡོད་རེད་བ། བྱས་ཙང་དེ་ཨ་མ་བག་དྲོ་བོ་བྱུང་བ་ཡིན་ན་ཨ་མ་བག་དྲོ་བོ་ཟེར་དུས་སྐབས་སུ་ཨ་མ་ལ་ན་ཚ་མེད་པ་རེད་བ། ཨ་མ་ག་རེ་ཟེར་ན་དེ་གཟུགས་པོ་བདེ་ཐང་དང་བཀྲ་ཤིས་པོ་དང་ལྷག་པར་དུ་བག་དྲོ་བོ་ཟེར་དུས་སྐབས་སུ་ཨ་མ་ངར་པོ་མེད་པ་དང་ཨ་མ་དཔེ་ཞི་ཞིང་དུལ་བ་ཟེར་དེ་རེད་བ། ཞི་ཞིང་དུལ་བའི་གི་ཨ་མ་ཅིག་ད་གོང་ས་མཆོག་གིས་ནམ་རྒྱུན་གསུངས་དོན་ངའི་ཨ་མ་དེ་དཔེ་དེ་བྱམས་བརྩེ་དང་ཞི་ཞིང་དུལ་བའི་འོ་དེ་འདི་འདྲ་ལྟ་བུ་ཅིག་བྱུང་ན་བསམ་གསུངས་དེ་འདྲ་བྱུང་བ་ན་ཨ་ནི་གཞི་ནས་བུ་ཕྲུག་ཡིན་པ་ན་ཚང་མ་ལ་ཁོ་ཨ་མའི་གི་ཤུགས་རྐྱེན་ཐེབས་འགྲོ་ཡ་ཅིག་རེད་བ། དེ་འདྲས་སོང་ཙང་ཏག་ཏག་ཨ་མ་བག་གྲོ་རེད། ཨེ་མ་བག་གྲོ་མ་རེད་བསམ་གི་འདུག་ད་ཨེ་མ་ཟེར་དུས་སྐབས་སུ་ཁོ་ག་རེ་ཟེར་ན་ཉམས་འདོན་ཡས་ལུགས་ཤིག་ང་ཚོས་སྙན་ངག་གི་ཉམས་འགྱུར་བཟོ་འདྲ་ཞིག་གི་ཆ་ཤས་ལ་འགྱུར་ཡས་མ་གཏོགས་གཞན་ཁོ་ལ་འགྲེལ་བཤད་དམིགས་བསལ་ཞིག་གོ་དོན་སུ་མི་འདུག་ད་ཕྱེ་མར་དང་སྡེར་ཁ་ཁྱབ་ཆེ་ཆུང་གི་ཁྱད་པར་ལོ་ཅིག་འགྲོ་གི་འདུག་བསམ་གི་འདུག་སྤྱིར་བཏང་ང་ཚོས་སྡེར་ཁ་ཟེར་དུས་གོ་དུས་སྐབས་སུ་ད་གིན་ང་ཚོས་ཀྱི་དཀར་སྤྲོ་སྡེར་མའི་སྒང་ལ་དཀར་སྤྲོ་དབྱིབས་མི་འདྲ་བ་སྣ་ཚོགས་ཡར་དྲང་གི་སྒོ་ནས་ཡར་བརྩིགས་བཞག་རྒྱུ་དེ་ལ་སྡེར་ཁ་ཟེར། ནམ་རྒྱུན་ད་ཡོངས་གྲགས་ཀྱི་ང་ཚོས་སྡེར་ཁ་གོ་སྟངས་དེ་རེད་བ། ཡིན་ན་ལ་མཚམས་མཚམས་སྡེར་ཁ་ཟེར་དུས་སྐབས་སུ་མཆོད་གཤོམ་སྒང་ལ་བསྒྲིགས་བཞག་རྒྱུ་གི་ད་ཤིང་འབྲས་བསྒྲིགས་བཞག་རྒྱུ་དང་ཨ་ནི་སོ་ཚིགས་ཤ་དེ་འདྲ་སྡེར་མའི་སྒང་ལ་ཡར་བཙག་ཏོ་བརྒྱབ་ཅིག་བསྒྲིགས་བཞག་རྒྱུ་དང་དེ་ག་ནང་བཞིན་ང་ཚོས་དེ་དཀར་སྤྲོ་སྡེར་མའི་སྒང་ལ་ཨ་ནི་དབྱིབས་མི་འདྲ་སྣ་ཚོགས་བསྒྲིགས་བཞག་རྒྱུ་ཚང་མ་ལ་སྡེར་ཁ་ཟེར་གི། ཤིང་འབྲས་སྣ་ཚོགས་བསྒྲིགས་རྒྱུ་དེ་ཚོ་དང་མཆོད་པའི་རྫས་ཆས་སྣ་ཚོགས་བསྒྲིགས་རྒྱུ་དེ་ལ་མཚམས་མཚམས་ལ་སྡེར་ཁ་ཟེར་གོ་སྐབས་ཡོད་ར། ཡིན་ན་ལ་དེ་ག་ཟེར་ན་མཆོད་པའི་རྫས་ཆས་དང་རྟེན་འབྲེལ་ཚུལ་གྱི་མཆོད་པའི་རྫས་ཆས་རེད་མ་གཏོགས་ཚང་མ་ལ་སྡེར་ཁ་ལབ་ན་ཡང་ཏོག་ཙམ་མ་འགྲིག་མཁན་བཟོ་འདྲ་ཞིག་ག་རེ་ཟེར་ན་ཁོ་ཏོག་ཙམ་དཀའ་ལས་ཁག་པོ་ལ་ཞིག་འདུག་བ། དེ་དབྱེ་བ་ཕྱེ། ད་ཡིན་ན་ལ་ཡང་ཕྱེ་མར་དང་སྡེར་ཁ་ཟེར་དུས་སུ་སྐབས་མཚམས་ལ་ལ་མཉམ་དུ་ཡོང་གི་ར། འདུག་སེ་ང་ཚོས་བསྒྲིགས་བཞག་རྒྱུ་ལ་དེ་ག་རེ་ཟེར་ན་ཕྱེ་མར་བསྒྲིགས། དེ་ག་རེ་ཟེར་ན་དཀར་སྤྲོ་དེ་བསྒྲིགས་བཞག་ན་ཚང་མ་ལ་འདུག་སེ་སྡེར་ཁ་ལབ་གི་ར། ཡིན་ན་ལ་ཕྱེ་མར་བེད་སྤྱོད་གཏོང་ས་ཚང་མ་ལ་སྡེར་ཁ་བེད་སྤྱོད་བཏང་བའི་ཁྱབ་པ་ཡོད་མ་ར། ཕྱེ་མར་ལ་ཡི་དེ་ང་ཚོས་ག་བ་ན་བེད་སྤྱོད་བཏང་ཤོག་དཔེ་བཤད་ན། དེ་རིང་མོ་ཊ་ཅིག་ཉོས་པ་ན་ད་བྱེད་ཀྱི་ཡོད་ན་མེད་ན་དེ་ཚོ་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་གཞན་བོད་དེ་ཚོ་ཡིན་པ་ན་དེ་རིང་མོ་ཊ་ལུགས་ཅིག་ཉོས་པ་ན་ར། ཁྱིམ་ཚང་འདི་གི་མཛོ་ཡག་པ་ཅིག་གླང་གོག་ཡག་པ་ཅིག་ཉོས་པ་ཡིན་ན་ལམ་སང་ཡ་མ་ཨ་མས་ཀྱི་ག་རེ་པ་ཕའི་མ་ནས་ཉོས་ཅིག་ཁྲིད་ཡོང་དུས་སུ་ཨ་མས་ལམ་སང་ཕྱེ་མར་ཁྱེར་ཡོང་གི་རེད་བ། ཕྱེ་མར་ཟེར་ལས་སླ་པོ་ཞེ་པོ་རེད། ག་རེ་ཟེར་ན་སྡེར་མ་ཆུང་ཆུང་ཞིག་ཡོད་རེད། སྡེར་ཚགས་འདིའི་ནང་ལ་རྩམ་པ་བཞག་རྩམ་པའི་སྒང་ལ་ཨ་ནི་ག་རེ་ཟེར་ན་མར་གྱི་མར་རྐྱང་རྒྱག་གི་རེད་བ། ཨ་ནི་རྩམ་པ་དེ་ཁ་ལ་སྤྲད། མར་དེ་གི་སེམས་ཅན་དེ་གི་ག་རེ་ཟེར་ན་ཐོད་པའི་སྒང་ལ་ཡལ་ག་སྤྲོད་ཀྱི་ད། དེ་ཕྱེ་མར་སྤྲད་པའི་སྐད་ཆ་རེད་བ། དེ་ག་ནང་བཞིན་ཞིང་ཐང་ལ་རྨོན་པ་རྒྱག་དུས་སྐབས་སུ་ཐོག་མར་རྨོ་ཁ་ཕྱེ་བའི་སྐབས་སུ་ད་ཕྱེ་མར་རྒྱུག་གི་རེད་བ། དེ་ག་ནང་བཞིན་གྱི་ང་ཚོས་ད་ཕྱེ་མར་ལས་དེ་ག་ས་ག་ལ་ཤུགས་ཆེ་བོ་བེད་སྤྱོད་ཡོད་རེད། དེ་ཚོ་ལ་སྡེར་ཁ་དེ་འདི་ང་ཚོས་དཀར་སྤྲོ་བརྩིགས་ཏོ་བརྩིགས་བྱས་ནི་དེ་སྡེར་ཆེན་སྒྲིག་ཡས་དང་རེད་བ། ཤ་ཀོ་བརྩིགས་ཏོ་བརྩིགས་བྱས་སྡེར་ཆེན་སྒྲིག་ཡས་དེ་ཡོད་མ་རེད་བ། དེའི་གི་ཏོག་ཙམ་ཁྱད་པར་ལོ་ཞིག་འདུག་བ། ཕྱེ་མར་དང་སྡེར་ཁ་རྩ་བའི་ཆ་ནས་བེད་སྤྱོད་ལོགས་ཀ་དང་རྒྱུག་ཆེན་ལོགས་ཀ་ཡང་སྐབས་མཚམས་ལ་ལ་མཛད་སྟོན་མཛད་སྒོ་སྟོན་མོ་རྒྱས་པ་དེ་འདྲའི་སྐབས་སུ་ད་ང་ཚོས་ཆ་ཚང་བང་སྒྲིག་དུས་སྐབས་སུ་ཨ་ནི་ཁོ་ཆ་ཚང་ལ་སྡེར་ཁ་ཟེར་གི་བོད་པའི་སྐབས་དེ་འདྲ་ཡོང་གི་འདུག་བ། ད་ཁོ་ག་ཟེར་ན་བྱེ་བྲག་གི་མིང་སྤྱི་ལ་ཐོགས་རྒྱུ་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། ད་གནམ་རྐང་ར་ལ་སྒྲིག་དགོས་ཏེ། སྟབས་འཁེལ་རྒྱུ་བཟོ་འདྲ་རེད་བ། ད་སྟབས་འཁེལ་རྒྱུ་རེད་བསམ་གི་འདུག་ངས། རྒྱུ་མཚན་ག་རེ་ཟེར་ན། ཚེས་པ་1་གི་ཉིན་དེ་ནི་ཞོགས་ཀ་སྔ་པོ་ལ་བྱས་ཅིག་ག་རེ་ཟེར་ན་ཆུ་ཕུད་ལེན་ཡས་དང་ཀོ་མདེལ་བརྐོ་ཡས་དང་དེ་འདྲ་བྱས་ཅིག་ག་རེ་ཟེར་ན། ཚེས་པ་1་གི་ཉིན་དེ་མཆོད་པ་སྒྲིག་ཡས་དེ་ཡོང་གི་མ་རེད་བ། དེ་ག་ང་ཚོས་དཔེ་དེ་གྲ་རྒྱས་པོ་དང་མང་པོ་ཞེ་པོ་བྱེད་དགོས་ར། དེ་ཡོང་ཡ་ཁོ་རང་ཡོད་མ་རེད་འདུག་ལམ་སང་ཇ་བསྐོལ་བྱས་ཅིག་ཡ་ག་རེ་ཟེར་ན་འཐུང་ཡས་བཟོ་འདྲ་དེ་མ་རེད་བ། ཨ་ནི་དུས་ཚོད་ཀྱི་ཆ་ནས་འཁྱོལ་ཡས་བྱུང་མ་རེད་ག་རེ་ཟེར་ན། ད་29་ཡི་ཉིན་དེ་ནི་དགུ་ཇག་ལབ་དགོས་ར། དགུ་ཇག་ཟེར་དུས་སྐབས་སུ་ད་ལོ་གཅིག་ཟླ་བ་12་ཞག་མ་360་ནང་ལ་ད་ནང་གི་ག་རེ་ཟེར་ན་ད་སྙིགས་གད་སྙིགས་ཟེར་དགོས་ར། ད་ང་ཚོའི་ནད་གདོན་ལ་སོགས་པ་བར་ཆད་རྐྱེན་ངན་ཡིན་ན་རེད། དེ་ནི་ང་ཚོའི་བཀྲ་མ་ཤིས་པ་གནས་ཚུལ་ག་རེ་ཚང་མ་སྙིགས་ཚང་མ་མར་ཕྱགས་དགོས་ར། དགུ་ཇག་ལྷག་པར་དུ་ནང་གི་ཐབ་དང་ཨ་ནི་ཐབ་ཚང་གི་ད་དེ་ཚོ་ཚང་མ་མར་ཕྱགས་ཤིག་ཨ་ནི་དེ་ཚོ་ལ་ཡལ་ག་དེ་འདྲ་ཡལ་སེ་དེ་འདྲ་སྒྲོན་དགོས་རེད་བ། ད་ཡལ་སེ་ལི་ཁང་པའི་ཀ་ཤའི་ཀ་གདུང་དེ་ཚོ་ལ་ཡལ་སེ་དེ་འདྲ་འདྲ་མི་འདྲ་དེ་རྟགས་བརྒྱད་བུམ་གཟུགས་དང་ཨ་ནི་གཡུང་དྲུང་དང་འདྲ་མི་འདྲ་དེ་འདྲ་བྲིས་ཀྱི་བོད་ཀྱི་སྔོན་མ་ཡིན་ན་དེ་བཏང་ཤེས་ཀྱི་ར། མང་ཆེ་གི་མེ་སྐོང་བཏང་ཤེས་དུས་སུ་ཁང་པ་ནག་མོག་མོག་ཆགས་ཀྱི་འདུག་ཨ་ནི་དེ་ལ་དེ་ང་ཚོས་ཕྱེ་མར་གྱི་རྟགས་དེ་འདྲ་ཡལ་སེ་དེ་འདྲ་སྒྲོན་ཅིག་གྲོང་ཚོ་ཟེར་ན་ར་ལུང་ཚན་མི་འདྲ་མི་འདྲ་གི་ཁོ་འབོད་སྲོལ་དེ་མི་འདྲ་བ་དེ་འདྲ་ཡོད་ཆོག་གི་རེད་བ། ཁོ་དེ་ཏན་ཏན་ཡོད་ཀྱི་རེད། འབོད་སྲོལ་མི་འདྲ་བ་མེད་ཚོ་དོན་དག་སྙིང་པོ་ལས་ཀ་བྱེད་སྟངས་དང་མཚོན་དོན་གཅིག་གྱུར་བྱས་ཡིན་ན་སོ་སོའི་ཡུལ་སྐད་ཀྱི་འབོད་སྲོལ་མི་འདྲ་བ་དེ་འདྲ་ཏན་ཏན་ཡོང་ཆོག་གི་རེད། དཔེ་བྱས་ན། ནམ་རྒྱུན་ང་རང་མང་ཆེ་གི་དེ་ལ་ག་ཟེར་ན་ཡལ་ག་ལབ་ཀྱི་རེད། ཡལ་སེ་ལབ་ཀྱི་རེད། ང་ཚོའི་ལུང་པ་དེ་ཚོ་ན་བསྟན་ནོ་ཡིན་ན་ཞིག་ལབ་ཀྱི་འདུག་བྱས་ཙང་ཁོ་ཏན་ཏན་མི་འདྲ་བ་ཡོད་ཀྱི་རེད་བསམ། ཡུལ་ལུང་བྱེ་བྲག་པ་ལ་མི་འདྲ་བ་དང་གཅིག་གྱུར་གྱི་ང་ཚོའི་ཐ་སྙད་ཅིག་ཡོད་ཀྱི་རེད་བསམ། འོ་དེ་འདྲས་བྱས་བྱས་ནི་དགུ་ཇག་ཚེ་ཚང་མ་སྙིགས་ཚང་མ་མར་ཕྱགས་ཅིག་ད་དགོང་དག་གི་གླུད་དེ་མཉམ་དུ་གཡུག་དགོས་ཀྱི་རེད། བྱས་ཙང་དེ་བྱེད་དུས་སུ་29་ཡི་ཉིན་དེ་སྡེར་ཁ་སྒྲིག་ཡས་དང་མཆོད་པ་བཤམས་སྒྲིག་ཡས་ཀྱི་དེ་དུས་ཚོད་ཅིག་ཡོད་མ་རེད། ཚེས་པ་1་གི་ཉིན་དེ་ཡོད་མ་རེད། ད་གནམ་གང་དེ་ཏག་ཏག་ཆགས་བསྡད་ཀྱི་འདུག་ག་ཚོད་29་འི་ཉིན་བར་དུ་ཚང་མ་ཚ་བ་ལ་བྱེད་ཀྱི་འདུག་དཔེ་བཤད་ན་ང་ཚོའི་བུ་བུ་མོ་དེ་ཚོ་སྐྲ་བཀྲུ་ཡས་ན་རེད། དུག་ལོག་བཀྲུ་ཡས་ན་རེད། གཟུགས་པོ་བཀྲུ་ཡས་ན་རེད། 29་ལ་ངེས་པར་དུ་བཀྲུ་ག་བྱེད་ཀྱི་རེད། 29་ལ་མ་བཀྲུས་ན་གནམ་གང་ཉིན་དེ་ལུང་ཁོག་ཅིག་བྱེད་དགོས་རེད་བ། མེ་ལ་སྐྲ་བཙོ་དགོས་རེད་བ། ལོ་གསར་ཚེས་པ་1གི་གྲ་སྒྲིག་བྱེད། བྱས་ཙང་དགུན་ལ་མ་བཀྲུས་ན་གནམ་གང་ལ་ནི་མགོ་ཕོག་གི་རེད་ཟེར་ཞིག་དེ་འདྲས་ཀྱི་རྣམ་རྟོག་ཟེར་ན་འདྲ་དེ་འདྲས་ལབ་སྲོལ་བྱས་ཅིག་འགའ་ཤས་ཀྱིས་གནམ་གང་ལ་བཀྲུས་པ་ཡིན་ན་ཚེས་པ་1ལ་མགོ་ཕོག་གི་རེད་ཟེར་དུས་སྐབས་སུ་ཏོག་ཙམ་ཅིག་ཆམ་པ་རྒྱག་མཁན་བཟོ་འདྲ་དང་དེ་འདྲ་ཡོང་གི་མཁན་དེ་མི་དེ་འདྲ་ཡོད་རེད་ལབ་ཀྱི་ཡོད་རེད། ད་གང་བྱས་འོ་དེ་འདྲས་དང་དོགས་པ་རྣམ་རྟོག་དེ་འདྲ་གི་ཅིག་ཆགས་ཀྱི་བསྡད་དགོས་ཀྱི་རེད་བ། ཡིན་ན་གཞུང་གི་བོད་གཞུང་གི་ཅིག་ཞུ་རོགས་ཟེར་ན་དེ་ནམ་རྒྱུན་གྱི་འགྲོ་སྟངས་ལུགས་ཅིག་དེ་དང་ཨ་ནི་ལོ་གསར་དེ་ཆེ་ག་ལོ་ཟེར་ན་དར་སྲོལ་ཆེ། དཔེ་བྱས་ན་ལོ་གསར་ཡིན་པ་ན་གྲོང་གསེབ་དེ་ཚོ་ན་ལོ་གསར་ན་སྟབས་བདེ་བོ་སྟབས་བདེ་བོ་རུ་བཏང་དགོས་རེད་བ། ད་ལྷ་ས་ངོས་ལ་ཡིན་པ་ན་ལྷ་ས་གྲོང་ཁྱེར་རང་དབུས་ངོས་ཀྱི་ན་དབུས་ངོས་ལ་ཏོག་ཙམ་ལོ་གསར་དར་སྲོལ་ཆེ་བོ་བྱས། དེ་ནང་ན་ལྷ་ས་ངོས་རང་ཡིན་པ་ན་ཨ་ནི་ཁོ་རང་གཞུང་གི་གཞུང་འབྲེལ་རང་གི་ལྟེ་གནས་དེ་ཡོད་དུས་སུ་ལོ་གསར་གྲ་རྒྱས་པ་དང་ཕུན་སུམ་ཚོགས་པོ་དང་དེ་བྱེད་སྒོ་དེ་དེ་འདྲ་ང་ཚོ་བཤད་དེ་བྱེད་སོ་བྱེད་སྒོ་དེ་ཚོ་ཇི་བཞིན་ཇི་མ་ཇི་བཞིན་ལུགས་ཅིག་ཡོང་དགོས་ར། གྲོང་གསེབ་ལ་ཡས་ཚོད་མ་ཚོད་འདྲ་མི་འདྲ་ཡོང་དགོས་ར། ད་ཡིན་ནའི་དེ་རྟེན་འབྲེལ་མཚོན་བྱེད་ཀྱི་རྣམ་པ་དེ་བྱས་དེ་འདྲ་ཡོད་དུས་སུ་ད་ལྷ་ས་ངོས་དང་ལྷག་པར་དུ་སྔོན་མའི་གི་བོད་གཞུང་གི་འགྲོ་སྟངས་ལུགས་དེ་ཨ་ནི་ཚེས་པ་15བར་དུ་ཨ་ནི་ལོ་གསར་གྱི་སྡེར་ཁ་མ་བཤམས་ཡས་དང་ཤ་བཤད་དེ་འདྲ་དང་། ད་གྲོང་གསེབ་ལ་དེ་འདྲ་ཡོང་གི་མ་རེད། ག་རེ་ཟེར་ན་སོ་ནམ་ལོ་གསར་ལྟ་བུ་བྱས་ན་ལོ་གསར་ཚར་བའི་རྗེས་ལ་ལོ་གསར་ཚར་རྗེས་ག་རེ་བྱེད་དགོས་རེད་ཟེར་ན་ལས་དུས་འགོ་བཙུགས་རེད། འབྲོག་པ་ཡིན་ན་ཕྱུགས་རིགས་སྐྱེ་འཕེལ་བྱེད་འགོ་བཙུགས་རེད། ཞིང་པ་ཡིན་ན་ས་ལུད་འདོན་ཡས་འགོ་བཙུགས་རེད། ས་ལུད་འདོན་ཡས་ཟེར་དུས་སྐབས་སུ་སེམས་ཅན་གྱི་ལུད་ཞིང་ཁའི་སྒང་ལ་དབོར་ཡས་དང་ཨ་ནི་ས་གསོག་ཡས་དང་གང་ཅི་དཔྱིད་དུས་ཀྱི་ལས་ཀ་འགོ་བཙུགས་རེད་བ། ཨ་ནི་དེ་འདྲ་བཞག་བཞག་ཡས་ཅིག་དང་དེ་འདྲ་ཅིག་དུས་ཚོད་ཁོ་རང་ཡོད་མ་རེད། ད་ཁོ་ལོ་གསར་ཉི་མ་གསུམ་བཏང་གི་ཡོད་ན་ལྔ་ཙམ་བཏང་གི་ཡོད་ན་རེད་བ། ད་མང་ཆེ་ཤོས་ལྔ་དྲུག་ཅིག་དེ་འདྲ་བཏང་གི་ཡོད་རེད་བ། དེ་བཏང་ཚར་བའི་རྗེས་ལ་ཨ་ནི་དེ་ག་མཉམ་དུ་ག་རེ་ཟེར་ན་ད་མ་ཤ་མེད་རེད་མ་གཏོགས་རྦད་དེ་སྒྲིལ་བཞག་ཡས་དེ་འདྲ་ཅིག་དང་དུས་ཚོད་ལ་གཏན་འཁེལ་ཞིག་མི་འདུག་བ། ད་ཡིན་ན་ལ་གཞུང་གི་མཛད་དོན་དང་གཞུང་སོ་རང་གི་ང་ཚོའི་གཞུང་རང་གི་བོད་གཞུང་རང་གི་འགྲོ་སོང་དང་ཨ་ནི་དབུས་ངོས་ཀྱི་འགྲོ་སོང་ནང་ལ་ཚེས་པ་15བར་དུ་ཨ་ནི་འདུག་བཞག་བཞག་ཡས་ཞིག་འདུག་བ། བོད་ཀྱི་ལོ་གསར་ཨ་ནི་ཤར་ཉེ་མཚམས་དེ་ལ་ཨ་ནི་ད་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ག་རེ་ཟེར་ན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ལྷག་པར་དུ་རྒྱལ་བ་སྐུ་མདུན་ཡིད་བཞིན་ནོར་བུའི་ཨ་ནི་མཛད་བཟང་ཐམས་ཅད་ལ་ཁོང་གི་དགོངས་པ་ཇི་བཞིན་སྒྲུབ་ཡས་དང་ཨ་ནི་ང་རང་ཚོ་ཚང་མ་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཇི་བཞིན་སྒྲུབ་བྱེད་རེད་བ། རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ནས་རེད། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཨ་ནི་ལོ་གསར་པ་འདི་ནང་ལ་སྔར་ལས་ལྷག་པའི་སྒོ་ནས་ང་ཚོ་ཚང་མ་ལོ་གི་རང་འགན་རང་འཁུར་གྱི་ཐོག་ནས་ཨ་ནི་བྱ་བ་ལམ་ལྷོང་ཡོང་ཡ་དང་ཧུར་ཐག་འབད་ཐག་གནང་རོགས་ཟེར་ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།